སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཆོས་ཅན། ཡང་དངོས་འགལ་དང་བརྒྱུད་འགལ་གང་རུང་ཡིན་པའི་ཕྱིར། ཡིན་དུས། དེ་ཡང་དངོས་འགལ་ཡིན་པའི་ཕྱིར། ཨ་ལེ། དངོས་འགལ་ཡིན་པའི་ཕྱིར། དངོས་འགལ་ཡིན་པའི་ཕྱིར། རྟགས་མིན། གོ་ར་ར་ཏ་ཁུ་སམ། དངོས་འགལ་ཡིན་པར་ཐལ། ཡ་བདག་འཛིན་དང་བདག་མེད་རྟོགས་པ་གཉིས། དངོས་འགལ་ཡིན་པར་ཐལ། ཁྱོད་ཀྱང་ཡིན། ཁྱོད་ཡང་ཡིན་པའི་གཞུང་མི་རྟོགས་པ་ནུས་པ་དེ་ཡིན་པའི་ཕྱིར། མ་ཡིན་ན། ཆ་དང་ཤ་དཔེ་དང་ཡིན་པར་ཐལ། ཡིན་པ་དེ་ནི། འོ་ཡ་ཡོངས་འཛིན་ཐམས་ཅད་མཁྱེན་པའི་དགོངས་པ་ཡིན་པའི་ཕྱིར། གོ་ར་ར་ཏ་ཁུ་སམ། དགོངས་པ་ཡིན་པ་དེ་དེ་ཉིད་ཀྱིས་མཛད་པའི། ཡ་བསྡུས་ར་འགྲོ་བ་ལས། འོ་ལེ། ཁྱོད་ཀྱང་ཡིན། ཁྱོད་ཡང་ཡིན་པའི་གཞུང་རྟོགས་པ་དམིགས་པ་དེ། ཡ་དངོས་འགལ་གྱི་མཚན་ཉིད། དེ་ལ་དབྱེ་ན། འོ་ལགས་སོ། ཕུང་སོགས་སྤོང་གི་བདག་འཛིན་དང་བདག་མེད་རྟོགས་པའི་ཤེས་རབ་གཉིས་ལྟ་བུ་ཞེས་གསུངས་ཕྱིར། ཨ་ཚ། ཚ། ཡིན་དུས་བདག་འཛིན་དང་བདག་མེད་རྟོགས་པའི་ཤེས་རབ་གཉིས་ཆོས་ཅན། ཡ་དངོས་འགལ་དང་བརྒྱུད་འགལ་གང་རུང་ཡིན་པའི་ཕྱིར། དངོས་འགལ་དང་བརྒྱུད་འགལ་གང་རུང་ཡིན་པའི་ཕྱིར། དངོས་འགལ་དང་བརྒྱུད་འགལ་གང་རུང་ཡིན་པར་ཐལ། བདག་འཛིན་དང་བདག་མེད་རྟོགས་པའི་ཤེས་རབ་གཉིས་དེ། ཡ་དངོས་འགལ་ཡིན་པའི་ཕྱིར། དེ་དེ་དངོས་འགལ་དང་བརྒྱུད་འགལ་གང་རུང་ཡིན་ན་དངོས་འགལ་ཡིན་པའི་ཕྱིར། དངོས་འགལ་ཡིན་པའི་ཕྱིར།